ཆེ་མཆོག་དེ་ནས་ལྷ་ལྕམ་ཞོལ་རྗེ་བཙུན་པད་མ་མཆོག་སྐུ་མགྲོན་རྣམ་པ་དང་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ཚང་མ་ལ་ངས་གུས་འདུད་ཀྱི་འཚམས་འདྲི་མང་པོ་ཞུ་གི་ཡིན། ད་རིང་ངས་འདིར་བསམ་འཆར་ཅིག་དང་འབོད་སྐུལ་ཅིག་ཞུ་ཡ་ཡིན། ཨ་ནི་སྐུ་མགྲོན་རྣམ་པ་ཚོས་གསུངས་པ་ནང་བཞིན་བྱས་ན་སྐུ་མདུན་བློ་ཕམ་ཡོང་གནང་ཡས་ཀྱི་རྒྱུ་རྐྱེན་ཆེ་ཤོས་དེ་དངོས་གནས་ཡིན། སྐུ་མདུན་ལ་སྐུ་ལས་ག་ཚད་བསྐྱོན་པ་ཡིན་ནའི་ང་ཚོ་མི་ཁ་ཤས་ཅིག་གིས་དེ་གི་ཞུ་ཡིད་ཆེས་ཕུལ་མ་ཐུབ་པའི་གི་ཨ་ནི་དེའི་རྒྱུ་རྐྱེན་དེ་རེད་ཟེར་གསུངས་སོང་། ད་ག་ང་རང་གིས་ད་ག་ངོས་འཛིན་ཞུ་གི་ཡོད། དེ་ནས་གཉིས་པ་དེ་དེ་རིང་ང་ཚོའི་གི་ག་ཚོད་རེད་སྐུ་མདུན་གྱི་མ་ག་ཚོད་རེད་བཀའ་སློབ་རིམ་པ་མང་པོ་ཅིག་ཉན་འདུག་ཟེར་ག་ཚོད་ང་རང་ཉན་དུས་ག་འདི་ཁོང་གིས་ད་དགོངས་གཞི་ཆེ་ཤོས་དེ་དངོས་གནས་ད་ལྟའི་ཛ་དྲག་གི་གནས་ཚུལ་དེ་ཐོག་ལ་ཨ་ནི་འབད་བརྩོན་ཤུགས་ཆེན་པོ་ཞུ་གནང་གི་ཡོད་པའི་ནང་བཞིན་ང་ཚོ་མི་མང་ག་པར་ཡིན་ནའི་ས་ཁུལ་ག་པར་ཡིན་ནའི་ཆབ་སྲིད་ཀྱི་ཐོག་ལ་ང་ཚོས་དངོས་གནས་སྐུ་ལས་སྐྱོན་ཡ་དེ་དངོས་གནས་ང་ཚོ་ད་སོ་སོའི་ལུང་པ་ཤོར། སོ་སོའི་ཆོས་དང་རིག་གཞུང་ཚང་མ་རྩ་མེད་འགྲོ་གི་ཡོད་རེད། བོད་ལ་ཡོད་པའི་བོད་མི་ཚོ་དངོས་གནས་ཀྱི་སྡུག་བསྔལ་ཆེན་པོ་ཞེ་པོ་ཅིག་དང་གནས་བསྡད་པ་དེའི་གི་ག་ཚོད་དེ་སྐྱོང་ཡ་ཆེད་དུ་ཨ་ནི་ལངས་ཕྱོགས་སྐུ་མདུན་གྱིས་མར་བཀའ་སློབ་གནང་ནས་མང་མོས་ཀྱི་ཐོག་ནས་ཨ་ནི་ག་ཚོད་དབུ་མའི་ལམ་སྒང་དེ་ཐད་པ་རེད། དེའི་སྒང་དེ་བཅའ་ཁྲིམས་ག་ཚོད་ང་ཚོ་ཁྲིམས་ཅིག་ཆགས་པ་རེད། དེའི་གྲོས་ཚོགས་ནས་མར་དུ་མར་གཏན་འབེབས་གནང་ནས་ཁྲིམས་ཆགས་ཡོད་རེད། དེ་འདྲ་སོང་ཙང་འདིའི་ཐོག་ལ་ཁྱེད་རང་ཚོ་གི་དངོས་གནས་ཡིན་ངས་ཀྱི་སྐུ་མདུན་གྱི་ག་ཚོད་ལ་བཀའ་སློབ་མང་པོ་གནང་སྟེ་དངོས་གནས་དེའི་ཐོག་ལ་ཁྱེད་རང་ཚོ་དངོས་གནས་ངས་མར་བསམ་འཆར་བཏོན་པ་རེད། ཁྱེད་རང་ཚོ་དེ་ག་ཚོད་ཁྲིམས་ཆགས་པ་དེ་ཡིན་ནའི་དེ་ལ་སྐུ་མཁྱེན་ད་ཁྱེད་རང་ཚོ་གི་རྒྱབ་སྐྱོར་གནང་རོགས་གནང་ཟེར་ང་ཏོག་ཙམ་སྒུག་གི་འདུག་བ། ང་ཏོག་ཙམ་སྒུག་གི་འདུག་ང་དབུ་མའི་ལམ་ལ་དངོས་གནས་ཡིན་རྒྱབ་སྐྱོར་ཚང་མ་ཡོད་ཞུ་ཡ་ཡིན། ག་ཡིན་ཞུ་ན། ང་ཚོ་ཛ་དྲག་ཅིག་གི་གནས་ཚུལ་ནང་ལ་ཐད་འདུག་བ། དེ་འདྲ་སོང་ན་ང་ཚོ་བོད་ལ་ཡོད་པའི་བོད་མི་ཚོ་གི་སྡུག་བསྔལ་དེ་ག་ཚད་མགྱོགས་མགྱོགས་ཅིག་ང་ཚོས་སངས་ཐུབ་པ་ཅིག་དགོས་ཀྱི་ཡོད་རེད། ཨ་འདི་བཀའ་མོལ་གནང་གིན་ཤོག་བཀའ་མོལ་གནང་གིན་ཤོག་བོད་ལ་ནི་རྒྱ་མིས་གང་ལས་ཡོད་ད་རེད་པ། ལྷ་ས་ལྟ་བུ་ན་ག་ཚོད་ཕྱི་རྒྱལ་མི་ཚང་མས་ལབ་འདུག་ད་ལྷ་ས་བོད་པ་མི་འདུག་ག་ཚོད་ཚང་མ་རྒྱ་མི་རེད་ཤག་ཟེར་འདུག་རེད་པ། དེ་ནས་ཆོས་དང་རིག་གཞུང་ནི་བོད་ལ་ནི་རྩ་མེད་གཏོང་དགོས་རེད། དེ་བ་ང་ཚོ་གི་འབད་བརྩོན་ག་ཚད་བྱས་ན་ཡོང་ཡག་མི་འདུག་ག་ཕྲུ་གུ་ཚོས་ད་དངོས་གནས་ཕ་མ་བོད་པ་གཉིས་བོད་པ་གཉིས་པཱ་ལགས་དང་ན་བོད་པ་ཡིན་ནའི་བོད་སྐད་ཁ་ཁ་ཤེས་མི་འདུག་ག་བོད་ཡིག་རྒྱུན་ནི་ག་ཚོད་ཅིག་ཡག་པོ་ཅིག་བྱེད་ཐུབ་ཀྱི་མི་འདུག་ག་ག་ཚད་ང་ཚོས་འབད་བརྩོན་གནང་ནས་ད་ད་དུང་ལོ་མང་མང་མང་བྱས་ནས་དེ་སྡུག་རུ་མ་གཏོགས་ཡག་འགྲོ་མ་རེད་པ། དེ་འདྲ་སོང་ཙང་ང་ཚོའི་ཐབས་ལམ་དེ་ག་རེ་རེད་ཟེར་ན་བོད་ལ་ང་ཚོས་ག་ཚད་མགྱོགས་མགྱོགས་བོད་རྐང་པ་ཅིག་བཙུགས་ཐུབ་ནས་སོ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 འི་གི་རང་སྲིད་རང་སྐྱོང་ཅིག་བྱས་ནས་བོད་ལ་ཡོད་པའི་གི་བོད་མི་ཚོ་གི་སྡུག་བསྔལ་གྱི་ལམ་སང་ཅིག་སེལ་ཐུབ། སོ་སོའི་གི་ཆོས་དང་རིག་གཞུང་གི་ཚང་མ་ལ་སྲུང་སྐྱོབ་ཅིག་གནང་ཐུབ། དེ་འདྲའི་ཅིག་གི་ང་འཆར་གཞི་ཆེན་པོ་ཅིག་ལ་སྐུ་མཁྱེན་ད་ཚང་མ་ལ་གི་རྒྱབ་སྐྱོར་གནང་རོགས་གནང་། མ་འབོད་སྐུལ་གནང་དགོས་པ་རེད། ང་ཚོ་གི་ག་ཚོད་རེད་དབུ་ཁྲིད་རྣམ་པ་ཚོ་གི་ད་ཌོག་ཊར་བློ་བཟང་སེང་གེ་ལགས་ཀྱིས་འདུག་སྔོན་མ་ནས་བཟུང་སྟེ་ཨ་ད་ག་ཚོད་རེད་ཨ་ད་སྤྱི་འཐུས་ཀྱི་ཚོགས་གཙོས་དེ་འདྲ་གསུང་བར་དེ་ཚོ་དེ་གའི་ཚང་མ་ལ་ངས་ཏོག་ཙམ་གསལ་པོ་རེད་བསམ་གྱི་འདུག་རེད་བ། སོ་སོའི་གི་རང་དབང་ཡིན་ཟེར་ང་འདོད་པ་དེ་ཡོད། མི་སུ་ཡིན་ན་ང་ཚོ་བོད་པ་ཚང་མ་ལ་དངོས་གནས་ངས་ཞུ་རེད་བ། རང་བཙན་ལ་མ་དགའ་མཁན་སུ་གང་ཡོད་མ་རེད་བསམ་གྱི་འདུག་དཀོན་མཆོག་ཚང་མ་སོ་སོ་རང་བཙན་གཙང་མ་བྱུང་ན་ད་ཡག་ཤོས་རེད་བ། བྱས་ནས་འདི་རྒྱ་མི་གིས་ང་ཚོ་ལ་ག་ཚོད་སྤྲད་ཡོད་མ་རེད། ང་ཚོ་རང་བཙན་གཙང་མ་དང་བཀའ་མོལ་གནང་བ་ཡིན་ན་རྒྱལ་སྤྱིའི་གི་ཨ་ནི་འཛམ་བུ་གླིང་ནང་དུ་རྒྱབ་སྐྱོར་དེ་ཡོད་མ་རེད། རེད་བ། ཨ་ནི་ངས་ཀྱི་ག་ཚོད་རེད་རང་བཙན་རྩོད་ལེན་གནང་པ་ཚོ་ལ་དངོས་གནས་གུས་ཞབས་གུས་ཞབས་མེད་པ་རྒྱུན་ནས་མེད། གུས་ཞབས་ཡོད། ང་ཚོ་དམངས་གཙོ་རེད། དེ་འདྲ་སོང་ཙང་ཁོ་རང་ཚོའི་བསམ་ཚུལ་དེ་ཡོང་དགོས་བྱས་ནས་འཆར་གཞི་དེ་དགོས་རེད་བ། རེད་བ། སྐུ་མདུན་གྱིས་སྔོན་མ་གསུངས་གནང་སོང་བ། ཁྱེད་རང་ཚོ་རང་བཙན་རྩོད་ལེན་གནང་མཁན་འཆར་གཞི་ཅིག་ནི་འཁྱེར་ཤོག་ཟེར། ངས་དེ་གི་ཡོད་སྒྲུབ་ཡག་ཅིག་ཐུབ་ན་ངས་དེ་དེ་ལ་ག་ཚོད་རེད་དེ་ག་ཚོད་གཟིགས་རྟོག་གནང་གི་ཡིན་ཟེར་བ། དེ་འདྲ་སོང་ཙང་ཨ་ད་དེ་མེད་དུས་ག་ད་ང་ཚོ་ཨ་ད་ལམ་ཕྱོགས་ག་ཚོད་དང་དངོས་གནས་འཆར་གཞི་ཨ་ད་དངོས་གནས་ཡིན་དབུ་མའི་ལམ་ཐོག་ནས་དངོས་གནས་ཨ་ད་དཔེ་སྙན་ཞུ་ག་ཚོད་རེད་དེ་ཅིག་ཕུལ་ཡོད་རེད་བ། དེ་ན་དེ་དངོས་གནས་རྒྱ་མིའི་གི་ཁྲིམས་དང་ཡིན་དང་མཐུན་པའི་གི་འཛམ་བུ་གླིང་ལ་ཁ་གཏད་བཅག་ཡག་གི་དངོས་གནས་ཡིན་ག་ཚོད་རེད་དེ་གཞི་རྩ་ག་ཚོད་བརྟན་པོ་ཅིག་དང་འདུག་སེ་ཅིག་བཟོས་གནང་ཡོད་རེད། དེས་ན་ད་ངས་ཀྱི་ལྷན་རྒྱས་ཚང་མ་ལ་གི་དངོས་གནས་ཡིད་ཆེས་ཏོག་ཙམ་ངས་ཀྱི་འདང་གི་མི་འདུག་བསམ་གྱི་འདུག་དངོས་གནས་ད་ད་རེས་ང་དྲང་པོ་ཞུ་ཆོག་ཅེས་རེད་བ། ང་ད་སྤྱི་ཚོགས་ནང་དེ་ལས་ཀ་ཞེ་པོ་ཅིག་བྱས་མ་མྱོང་། ཕྲན་བུ་ཅིག་བྱས་ཡིན་ཏེ། བྱས་ནས་ཚང་མ་ལ་སྐུ་མདུན་ཕེབས་དུས་ག་ད་སྐུ་མདུན་སྐྱབས་སུ་མཆི། སྐུ་མདུན་སྐྱབས་སུ་མཆི། ཁོང་གི་གཏོང་སྒོ་ག་ཚོད་རེད་ཅིག་མཛད་འཕྲིན་ག་ཚོད་ཅིག་གོང་འཕེལ་དང་ཅིག་མང་པོ་ཅིག་གསུང་གི་འདུག་སྟེ། བྱས་ནས་གཞུག་གུ་ཕར་ཚུར་ཉན་དུས་ག་ད་ཨ་མ་ད་དབུ་མའི་ལམ་ད་ཡོང་ཡ་ཡོད་མ་རེད། རྒྱ་མི་ལ་ག་ཞུ་རེད་ཅིག་ད་རྒྱ་མི་རྒྱུན་ནས་ཉན་གི་མ་རེད། ག་ཚད་ཕར་སྤྲད་ནས་ལེན་ཡ་མ་གཏོགས་ཚུར་རག་ཡ་ཅིག་ཡོད་མ་རེད། ཅིག་ཡོད་པ་དེ་རེད། སེམས་ཤུགས་ཆག་པའི་དང་ག་ཚོད་ཡིད་ཆེས་མེད་པའི་གི་བཀའ་མོལ་དེ་ནི་ང་མང་པོ་གོ་གི་འདུག་རེད་པ། ང་ཚོ་སྤྱི་ཚོགས་ནང་། དེ་འདྲ་སོང་ཙང་དེ་རིང་ང་དངོས་གནས་ཡིན་ལྷན་རྒྱས་ཚོར་དངོས་གནས་སྐྱོན་བརྗོད་རྒྱུ་ནས་མེད་རེད་པ། བྱས་ནས་ད་ཨ་ད་ངས་ཀྱི་ཁྱེད་རང་ཚོ་ཞུས་མི་ཤེས། སྐུ་མདུན་13པའི་གི་དངོས་གནས་ལམ་དུ་ལུང་ཅི་གནང་དུས་ལུང་གནང་ནས་ང་ཚོས་ཀྱི་ཉན་ཐུབ་མེད་ཙང་ང་ཚོ་བོད་དུ་ཤོར་བ་རེད། ད་སྐུ་ཕྲེང་14་པས་ཀྱི་ང་ཚོ་བཀའ་སློབ་འདི་འདྲ་ཞིག་དང་ལམ་སྟོན་འདི་ཞིག་དང་འདི་ང་ཚོ་ཐེག་མ་ཐུབ་ཡིན་ན་གཞུག་གུ་ང་ཚོ་གི་ལས་ཀ་དེ་མ་འགྲུབ་ཡིན་ན་ད་ང་ཚོ་ཡང་བསྐྱར་ང་ཚོ་བརྗོད་ཡོད་མ་རེད་རེད་བ། དེ་འདྲ་སོང་ཙང་ཐུགས་རྗེ་གཟིགས། ལྷན་རྒྱས་ཚོ་དགོངས་པ་ཡག་པོ་བཞེས་རོགས་གནང་། སོ་སོ་རང་དབང་ཡོད་རེད་དེ། སོ་སོ་གི་ཐུགས་ཀྱི་ག་ཚོད་མང་པོ་ཅིག་གསུངས་སོང་། སྐུ་མགྲོན་རྣམ་པ་ཚོས་རང་དབང་དང་འགན་དེ་གཉིས་ཡང་ལྕི་དེ་གཟིགས་ནས་དེའི་ཐོག་ལ་སྐུ་མཁྱེན་ཨ་ནི་ག་ཚོད་རེད་འདུག་ཕྱག་ལས་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་ཞུ་ཡ་ཡིན། ད་ཐ་མ་དེ་ལ་ཡང་། འདི་མཁན་རིན་པོ་ཆེ་མཆོག་ནས་སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་མོ་ལགས། ལྷན་དུ་ཕེབས་མཁན་ཚང་མ་ལ་ནི་གུས་ཞབས་ཀྱི་ནི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་ངས་ཞུ་ཡ་དེ་སྐྱབས་མགོན་རིན་པོ་ཆེ་ཐུགས་དགོངས་པ་གཅིག་དེ་མང་ཐུབ་ནས་ཅིག་ག་སོ་རེད། མི་མང་གི་དེ་ཐུག་ནས་ཡིད་ཆེས་མ་བྱས་རེད་ཟེར་གྱི་དེ་ཐུགས་ཕངས་པ་རེད། དེ་སྐྱོན་ལ་རྗེས་ངས་ག་རེ་བྱུང་ཟེར་ན། སྐྱབས་མགོན་རིན་པོ་ཆེ་ག་ས་ག་ལ་བཀའ་སློབ་གནང་གི་རེད་ཞུ་སྲིད་པོ་ཆགས་སོང་། སྲིད་པོ་ག་ཆགས་སོང་ན། ཀྱེ་བོད་གཞུང་གི་དེ་མིང་དེ་དེ་ནས་ང་ཚོ་ཟིན་པ་ན་དེ་རྒྱ་གཞུང་གི་དེ་ངོས་ལེན་བྱེད་ཀྱི་མེད་པ། དེ་ང་ཚོ་མ་ཧ་གོ་བ་རེད། དེ་ཀྱི་དེ་སྐབས་དེ་ནི་གྲོས་ཚོགས་ཀྱི་སྤྱི་འཐུས་རྣམ་པ། འཛིན་སྐྱོང་བཀའ་ཤག་རྣམ་པ། ཁོང་རྣམ་པ་མི་མང་རྣམ་པ་བཤད་པ་རྒྱག་དགོས་པ། དེ་རྒྱབ་མ་རབས་དེ་སྐྱོན་ཅིག་བྱུང་སོང་། དེ་མ་གཏོགས་རྒྱལ་བ་རིན་པོ་ཆེས་བཀའ་ག་རེ་གནང་སོང་ན་དངོས་གནས་བོད་པ་100%་ཀྱིས་ཚང་མ་གིས་དེ་ཡིད་ཆེས་བྱེད་དགོས་པ་རེད། བློས་བྱེད་དགོས་པ་རེད། དེ་བྱེད་དགོས་རེད། དེ་ཚོ་ནི་ང་ཚོ་ཀྱི་བོད་གཞུང་གི་མིང་དེ་མེད་པ་ཞིག་ནི་འགྲིག་གི་མི་འདུག་ཟེར་ཏེ། ཇི་ལྟར་མི་མང་ཚང་མ་གིས་དེ་ཀྱི་འགྲིག་གི་མི་འདུག་ལབ་བསྡད་དེ་དེ་གནད་འགག་དེ་ཧ་མ་གོ་ཚུལ་བྱུང་བ་རེད། དེ་ཀྱི་ཀྱི་ནི། དེ་དག་ཁ་སང་རེད། ད་སྐྱབས་མགོན་རིན་པོ་ཆེ་ལ་དེ་རིགས་ཀྱི་ནི་མི་ཁ་ཤས་ཁ་བཏང་གི་བྱེད་ཡོང་རེད། དེ་ལ་ང་ཚོ་གི་དངོས་གནས་ཀྱི་ད་གསུང་གི་ཡོད་ངེས་སྤྱི་འཐུས་རྣམ་པ་མི་མང་ཡག་པོ་ཡོད་པ། དེ་ནས་ཀྱི་གི་ནི་འཛིན་སྐྱོང་གི་བཀའ་ཤག་རྣམ་པ། ཨ་ནི་ཁོང་རྣམ་པ་གིས་ད་ག་སོ་རེད་ད་ལྟ་འདི་ཐུག་ཡིན་ཙང་དེ་ཚོ་ཕར་གདོང་ལེན་བྱས་ནས་དངོས་གནས་བཀའ་སློབ་གནང་བ་ལྷན་རྒྱས་བྱས། དེ་ནས་ཀྱི་གི་སྤྱི་ཟུར་དང་བཀའ་ཟུར་ཤེས་ཡོན་ཡོད་པ་ཉམས་མྱོང་ཡོད་པ་ཁོང་རྣམ་པ་གིས་དེ་དངོས་གནས་ཀྱི་ད་སྤྱི་ཟུར་ཡིན་ན་ཡང་འགན་འཁུར་ཏེ་ནས་དེ་ཚོ་ཕར་བཀའ་སློབ་ཡག་པོ་ཅིག་གནང་གི་ནས་མ་འོངས་པ་ལ་ང་ཚོ་བོད་ཉུང་ཉུང་རེད། མི་གཅིག་ཡིན་ན་ཚུར་ནང་ཁུལ་ཐོག་གི་ཁ་ཕར་ཚུར་མ་ཤོར་བ་གི་དེ་གནང་དགོས་དེ་དཔེ་གལ་ཆེན་པོ་རེད། དེ་དེ་ང་ཚོ་དེ་དང་ཅིག་འཐུས་པ་ཆེན་སོང་དྲན་གྱི་འདུག་ད་ང་ཚོ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་གྱིས་ང་ཚོ་གི་བསམ་བཏང་བ་ན་ཨ་ནི་དེ་ལྟར་ག་སོ་རེད། ང་ཚོ་སངས་རྒྱས་ཀྱི་གསུང་རྒྱལ་བ་གི་ཚིག་ཤོ་ལོ་ཀ་གཅིག་ཡིན་ནི་མི་ཤེས་སོང་ན་སྟོང་གསུམ་གྱི་སྟོང་ཆེན་པོ་དེ་ནི་ནོར་བུ་རྐང་གཅིག་ཕུལ་བ་ལས་ཕན་ཆེ་གི་རེད་དེ་ཟེར་གི་འདུག་ད་རྒྱལ་བ་རིན་པོ་ཆེ་ནི་ང་ཚོ་ལ་ཕ་མ་གི་སྤུ་གུ་ལ་དེ་ནི་བཀའ་སློབ་གནང་ནས་ཡིན་གི་ནི་བླང་དོར་བཀའ་སློབ་ག་ཚོད་གནང་བ་རེད། དབང་ག་ཚོད་གནང་བ་རེད། ཆོས་ག་ཚོད་གནང་བ་རེད། བྱིན་རླབས་ག་ཚོད་གནང་བ་རེད། ད་བཀའ་དྲིན་དེ་ང་ཚོ་ཡར་ཕྱིན་དྲ་ཡ་དྲ་ཡ་ཞིག་འདུག་བ། དེ་བརྒྱུད་ནས་ནི་དེ་ང་ཚོ་མ་འོངས་པ་ལ་དངོས་གནས་ཀྱི་ཚང་མས་རྒྱལ་བ་རིན་པོ་ཆེའི་ཅི་གསུང་བཀའ་དུ་སྒྲུབ། རྒྱལ་བ་རིན་པོ་ཆེ་ག་གསུང་དེར་ཡིད་ཆེས་བྱེད། ཨ་ནི་སྤྱི་འཐུས་རྣམ་པ་ལས་ཐོག་ལས་ཟུར་དེ་རིང་གི་བཀའ་ཤག་བཀའ་ཟུར་ཚང་མ་གི་མི་མང་ཚང་མ་གི་ལྷག་པར་དུ་དེ་ཚོགས་པ་ཁག་འགོ་ཁྲིད་ཚང་མ་གི་དངོས་གནས་ཀྱི་དེ་རྒྱལ་བ་རིན་པོ་ཆེའི་བཀའ་ཡག་པོ་ཅིག་ཉན། ཨ་ནི་དེ་སོ་སོ་གི་ཅིག་ག་སོ་རེད། དེ་འགན་ཁུར་ནང་གི་ལས་ཀ་བྱེད་དགོས་འདུག་དྲན་གྱི་འདུག་མི་མང་ཚང་མ་ནང་དེ་ག་སོ་རེད། འགོ་བྱེད་མཁན་ཚོ་ལ་ཡིད་ཆེས་བྱེད། ཨ་ནི་རྒྱབ་སྐྱོར་བྱེད་ཡ་དང་། ཨ་ནི་ཕན་ཚུན་ཚང་མ་གཅིག་གིས་དམ་ཚིག་སྲུང་གི། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་དགོས་རེད། ཁོང་སྐུ་ཚེ་ཞབས་པད་བརྟན་སོང་ན་ཨ་ནི་ང་ཚོ་བོད་དོན་འདི་ལྟར་གསལ་དགོས་རེད། སེམས་ཅན་གཞན་དག་ཕན་ཐོགས་དགོས་རེད། སངས་རྒྱས་བསྟན་པ་རྒྱས་དགོས་རེད། སེམས་ཅན་བདེ་སྐྱིད་ཡོང་དགོས་རེད། དེ་ཕྱིར་ཁོང་སྐུ་ཚེ་ཞབས་པད་བརྟན་ཡ་ལ་ང་ཚོ་གི་ཚང་མས་དམ་ཚིག་གཙང་མ་མཐུན་ལམ་ཡག་པོ་བྱས། ཨ་ནི་གཅིག་གཅིག་ལ་ཕ་གི་ཕྲག་དོག་ང་རྒྱལ་འགྲན་སེམས་སུ་མ་བྱེད་པ་བྱས། ཚང་མས་རྡོག་རྩ་གཅིག་སྒྲིལ་བྱས་དེ་བྱེད་དགོས་པ་དེ་གལ་ཆེན་པོ་རེད་ཡ། དེ་ཕྱིར་ད་ངས་རེ་སྐུལ་ཞུ་ཡ་དེ་དེ་རིགས་ཡིན། དེ་ཕྱིར་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ཨ་ནི་ཁོང་གི་ཐུགས་ཀྱི་བཞེད་དགོངས་ཁག་ཨ་ནི་མྱུར་དུ་འགྲུབ་པ་དང་། ཨ་ནི་བོད་དོན་བདེན་དོན་གསལ་བའི་ངས་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་ཆེ། ཐུགས་རྗེ་གནང་།